འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་ང་ཚོ་ཊུར་ཨེ་ཕིལ་ལ་འགྲོ་ཡ་ཡིན། ཨ་ནི་ག་ལབ་རེད། དབང་རྒྱལ་གྱི་ཀ་ཛིན་ལ་ར། ཨ་ནི་དེ་ནས་ག་ལབ་རེད། པེ་རིས་ལ་སླེབས་ར། ཨ་ནི་ཡོང་བྱས་ནས་ཐེངས་མ་དང་པོ་ཊུར་ཨེ་ཕིལ་ལྟ་ག་འགྲོ་རྒྱུ་ག་ཅིག་ངེད་ཀྱི་ཡ་བི་ཌི་ཡོ་ཀེབ་ཅར་མེ་མོ་རི་རོ་བྱེད་དགོས་བསམ་སོང་། So yeah. ད་འགྲོ་ཡ་རེད། ང་སློབ་གྲྭ་ཚར་ས། སློབ་གྲྭ་ཚར་ནས་ནང་ལ་སླེབས་པ་དང་ཁ་ལག་ཟ། ཌའི་རེག་ཐོན་བསྡད་ཡོད། So yeah. མེག་ཨབ་རི་ཊཆ་འགྲོ་ད་ཁྱེད་སྐུ་ཞིག་མི་འདུག་ད་ལྟ་ལིབ་སི་ཊིག་ཡོད་ཊེན་ནང་ཆུ་ཡོད་རེད་ཤག་ཨ་ནི་ད་ང་ཚོ་ཡ་ཤོང་ཙེ་ལི་ཙེ་ནས་མེ་ཊོ་དྲུག་པ་ཅེན་ཇི་མ་བྱས་པ་བྱས་ཡོད། ག་ལབ་རེད། འདི་བྱེད་དགོས་བསམ་ས། ཤོང་ཙེ་ལི་ཙེ་ཁོ་རང་ལ་བབས། ཨ་ནི་སྒང་ལ་ད་ཨིན་ཌི་ཡ་གེ་ཊི་འགྲོ་འདི་སྟོན་དགོས་བསམ་སོང་། ཨརཀ་ཌུ་ཊི་རོམ་འདི་སྟོན་དགོས་བསམ་སོང་ཡ། ཨ་ནི་འདི་རེད། ཨོ། ཤོང་ཙེ་ལི་ཙེ་པ་ར་པ་ར། ག་འདྲ་རེད། ཨིན་ཌི་ཡ་གེ་ཊི་འགྲོ་རང་དེ་ཡ་འདི་ཙི་ག་འདུག་བེད། བེད་ཙི་ག་འདུག་འགྲོ་ད་ནི་མ་འདི་ནི་མ་འགྲོ་ཡིན་པར་རྒྱག་ག་འགྲོ། ཕ་ས་ན་སྐྱོ་ཡང་པར་རྒྱག་འདི་རེད་ལ་ཡིན། ད་པར་རྒྱག་ས་བ་རྒྱག་ཚར་ལ་ཡ་དེ་ལ་ད་ཤུགས་ཆེ་ཡོད་མ་རེད་ཡ། ད་མིན། ཊུར་ཨེ་ཕིལ་ལ་རེད། ཨེ་ཕིལ་ཊ་ཝར། ཨམ་ཕ་ཐུག་གོ། ལ་ག་འདྲ་འདུག་ཡིན་ད་ཁྱེད་ཚང་མ་ལ་རི་ཨེག་ཤན་ཚང་མ་མཉམ་དུ་བཅོ་ར། མཉམ་དུ་ཁོ་ད་གདོང་རི་ཨེག་ཤན་ཡོད་མ་མཐོང་ཚར་ར། སྙིང་ཉུང་དོ། སྙིང་ཆུང་དེ། ན། ད་དེ་རེད་ནི་ནུ་མ་འདྲེས་གང་དེ་དེ་ཕྱིན་ནས་མ་འགྲོ་ར། འདི་པར་རྒྱག་སྙིང་ཆུང་མོ། དེ་ནས་མང་ཆེ་པར་སི་ཊར་ཕྱིར། ངས་ད་དེ་ད་ཧ་རེ། རྒྱ་མི་ཁོ་རང་ཚོ་ཀལ་ཅར་རོ་ཕྱི་དེ་ཤ་རྒྱ་མི་རེད་ན་གང་། དེ། ད་དེ་ལས་ཚ་རྗེས་ལ་འདི་སི་ཊོབ་ནས་མ་ཉོབ་ཆ་ཞིག་ད་རྒྱ་བན་ད་རེད་ལེ། Typical French. ཅོ་ཀོ་ལ་ཤོ་ཏུང་ར། ཧོ་ཊ་ཅོག་ལེ་ཊི་རེད། ཨན་ད་ཁྲིས་སི་མས་སླེབས་ག་ཅིག་ཝའིབ་འགྲོ་ཡ། དགུན་ཁ་ཕའི་ནལ་ལི་སླེབས་རྒྱུ་རོ་ཕིལ་ལི་འདུག་ཨན་ཁྱོད་ག་བཏུང་ཡོད་དེ་འདྲ། ཀ་པུ་ཆི་ནོ། ཨ་ཅེ། དབང་གི་ཆ་ལེ་ཡོད་ད། ཨན་ད་ཁྲེབ་བཟོས་ཏེ་ཤ། ང་ད་ཡང་སྔ་མེ་ཡ། གར་བུ་གར་བུ་ཡོད་འདུག་ཡ། དབང་རྒྱལ་འདི་ཤེས་བྱེད་ཀྱི་སེམས་པ་ཡོད་གར་བུ། ཟ་ཡ་ཉོབ། ད་བན་ཆུ་རོ་ཇི་སང་ཏན་ཏན་ཁྱི་པ་ཡིན་ན་ཆུ་རོ་ཇི། ང་ཚ་ས་ཁ། ད་དེ། ཚ་པོ་ད་ད། Oh my god. ཨོ་ལིམ་པིག་གི་དོན་དག་ཚ་པོ་ཚང་མ། ད་ཡ་ད་ང་ལ་མི་ཤར་ལི་འགྲོ་བསྡད་ཡོད། My outfit. ད་ནི་ངའི་ནང་མི་ནང་ནས་ཐོན་བསྡད་ལ་ས། ང་ནི་དེ་འགྲམ་དང་ང་མོལ་ནང་ལ་བསྡད་དེ་ཡ། ཕོན་བེ་ཊི་རི་ཡ་3་38་མ་གཏོགས་མི་འདུག་ཡ། ད་ག་སེ་མོལ་ནང་ཅ་ལག་རོགས་ཤིག་ལྟ་འོ་ར། སྙིང་རྗེ་མོ་འདུག་ཨེ་མི་འདུག་ཨེ་རོགས་ཤིག་ལྟ་འོ་ཡ། ད་ཡང་H&M ནང་འཛུལ་ཡོད། པུ་ལེན་བེར་ནང་གས་རོ་དམིགས་བསལ་རོ། སྙིང་རྗེ་མོ་མཐོང་མ་སོང་། ད་H&M ནང་ལྟ་བསྡད་ཡོད། དེ་ངའི་དུག་ལོག་འདི་ཚོ་ཁ་ཤས་ཤིག་ད་མི་གཅིག་གཉིས་གསུམ་བཞི་ཨ་ནི་ལྔ་བྱས་ད་ཅིག་ཊའི་རུམ་ཡོད་རིང་པོ་ད་དེ་ཊའི་ཅིག་བྱེད་དགོས་བསམ་སོང་། ང་ལགས་སོ་ཅ་ལག་དེ་ཉོས་ཉིན་དང་ལི་ར་སྟོན་འོ་ཁར་ཉོས་མེད་ཡ། བེག་ལ་འོད་ཆེན་པོ་ཞིག་སྤྲད་ཅོ། ད་ཕྱི་ལོགས་རོ་ཞིག་ཐོན་འོ་རང་མིན་ཡ་རེ་གུ་དུང་དཀའ་བོ་འགྲོ་ཞིག་ར་ན་བསམ་སོང་ད། Last time དེ་ལ་འདུག་ད་ཡ། དེ་དུས་ང་སའིཛ་རག་མ་སོང་། ད་ལྟ་ཚིག་ད་ལྟ་ད་གཅིག་ཀྱང་མཐོང་མི་འདུག་ད་མ་འགྲོ་ཡིན། Hello. སུ་ཇོའིན་བྱས་སོང་། ཨ་ནི་ད་ད་རིང་ང་ཚོ་ཡ་ཐེངས་མ་དང་པོ་ཨ་ནི་ག་ལ་བར་ད་ང་རང་ཚོ་ཕེ་མི་ལི་ག་ལ་བར་ཕེ་མི་ལི་ཝིག་ཨའུཊ་འགྲོ་ཡ་ཕེ་མི་ལི་ཌེ་ཨའུཊ་འགྲོ་ཆགས་སོང་། ང་བྱས། ཨ་ནི་པཱ་ལགས་ཨ་མ་ཨ་ཅག་ཨ་ཅག་བི་བི་ཨ་ནི་ད་དེ་ང་ཚང་མ་ཡོད་རེད། ད་ང་ཚོ་ད་ལྟ་དེ་ད་རིང་ཕྱི་ལོགས་ལ་ཌི་ནར་ཟ་ཡ་རེད་ཡ། རྒྱུན་རིང་པོ་ཅིག་ཕེ་མི་ལི་ཚང་མ་མཉམ་དུ་ཌི་ནར་ཟ་ཡ་རག་ཡོད་མ་རེད། ད་ནང་ལ་ཟ་ན་མ་གཏོགས་ཡ། ཨ་ནི་ ཡ་ད་ང་ཚོ་ཟ་ཁང་ལ་འགྲོ་ཡིན། ཁྱོད་ཚོ་སྟོན་དགོས་ཡ་ནི་ཟ་ཁང་འདི་ག་ལབ་རེད། ཨེ་ཝ་རེ་སི་ཁྱོད་ཚོ་ཨེ་ཝ་རེ་སི་བར་འགྲོ་ཡིན་ན་ཧ་གོ་ཡོད་ཀྱི་རེད་ཡ། མང་ཆེ་ད་ག་ལ་ཤར་ལི་ལ་བར་འགྲོ་འདི་ཡ། ཁོ་ཚོ་གི་ཟ་ཁང་གསར་པ་སྒོ་ཕྱེ་ཡོད་རེད། ཨ་ནི་ངེད་ཀྱི་བ་ལ་ཨེ་ཌི་རེ་སི་བྱེད་དགོས། ད་རིང་ང་ཚོ་ཨེ་ཝ་རེ་སི་ག་ཅིག་ཟ་ཁང་ལ་འགྲོ་ཡ་ཡིན། ཨ་ནི་ཁྱོད་ཚོ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཕ་གི་ག་ཅིག་ཁ་ལག་རི་བིའུ་དང་A to Z ཚང་མ་བྲིས་འོ། ད་ཨ་ནི་ཁྱོད་རང་ཚོ་ཡིན་ཅེ་ནི་གང་མང་མང་ཕེབས་རོགས་གྱིས། ཨ་ནི་ཁོང་རང་ཚོ་ཡིན་ཅེ་ད་ཟ་ཁང་སྒོ་ཕྱེ་ནས་ཟླ་བ་གཅིག་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་འགྲོ་ཡོད་ས་རེད་ཡ། སོ་ཡ། ཨ་ནི་ཟ་ཁང་འདི་ག་ལབ་རེད། ང་ཚོ་དེ་ནའིཀ་ཚོང་ཁང་ཡོད། ནའིཀ་ཚོང་ཁང་ནས་ཁ་ཐུག་ཁོ་རང་ལ་ནི་ཕའིབ་གའི་སི་ར་ཡོད་དོ། དེ་ཨེ་ཝ་རེ་སི་ག་ཅིག་བར་ཡོད། དང་པོ་ཧོ་དེ་ལ་དང་པོ་ཉལ་ཌའི་རེག་ངེད་ཀྱི་སྟོན་འོ་ར་ཨེ་ཝ་རེ་སི་བར་དག་འགྲོ་དང་པོ། དེ་ཁྱོད་ཚོ་ཡང་མིན་ན་འདི་ནས་བྱས། ཡང་མིན་ན་སི་ཊེ་ཤན་ཕ་ཇོ་སའིཌ་ཕ་ནི་སི་ཊེ་ཤན་ཐོན་ནས་འགྲིག་གོ་རེད། འདི་སོག་ཅི་ཡང་མིན་ན་ཁྱོད་ཚོ་འདི་ནས་མ་ཐོན་ན་འགྲིག་གོ་རེད། འདི་ནས་བྱས་བྱས་ཁ་ཐུག་མ་འདི་བྱས་ནས་ལི་རེད། ནས་ཡ་ཐོན་འོ་ད་དེ་རང་ལ་འདུག་བ་དེ་ཟ་ཁང་། དེ། ལེ། ལེ། ཟ་ཁང་དེ་རེད་ཤག་ཨེ་ཝ་རེ་སི། འདི་ནས་མ་བ་ལས་ཨན་ཌར་གྲའུན་ས་ཆ་འདུག་ད། སྟོན་གོ་ར། འདི་མེཆ་ལྟ་ན་ད་ཚང་མ་འདུག་ད། འདི་ཊི་ཝི་འདུག་ཡ་ཀོ་ཇི་ཚང་། ཡ་བར་ཐ་ཌེ་དང་ཆང་ས་ཨི་ཝེན་ཊི་ག་རེ་ཡིན་ནའི་ཚོགས་ནས་དེ་ཚོགས་ཡ་འདུག་ཁུ་སྐྱོད་ཆེ་པ་རའི་ཝེ་ཊི་ས་ཏོག་གོ་འདུག་ད། ངེད་ཀྱི་ཡ་ད་འདི་ཟ་ཁང་ག་ཅིག་ག་ལབ་རེད། ཟ་ཁང་གཅིག་པུ་མ་རེད། ཨེ་ཝ་རེ་སི་ཁོ་རང་ག་ཅིག་ཡ་བར་དང་ཟ་ཁང་ག་རེ་ཡིན་ནའི་ངེད་ཀྱི་ཡ་ཁོང་ཚོ་ག་ཅིག་སི་པེ་ཤལ་ག་རེ་མཐོང་སི་ལབ་ན་ད་ཡ། ཨ་ནི་ད་ཟ་ཁང་ཁྱོད་ཚོ་བར་གཞན་པ་འགྲོ་ལ་འགྲོ་ན་ད་ཡ། ཧེ་པི་ཨ་ཝར་ཅིག་དང་ཆུ་ཚོད་ལི་མི་ཊེཌ་བྱས། ཨ་ནི་ཨ་རག་དང་ཌི་རིང་སི་ཡ་ལི་མི་ཊེཌ་ཡོད་རེད། ཧེ་པི་ཨ་ཝར་ལ་ཁྱོད་ཚོ་འདི་བཏུང་ཆོག་མེད། ཨ་ནི་འདི་གཅིག་པུ་ཅིག་ཧེ་པི་ཨ་ཝར་ལ་ཡོད་འགྲོ་ཡོད་རེད་ཡ། ཡིན་ནའི་ད་ཨེ་ཝ་རེ་སི་ཁོ་རང་འགྲོ་ལ་ཡིན་པ་ཡིན་ན་ཨ་ནི་ཀོག་ཊེལ་ཝའིན་ཨ་རག་ཚང་མ་ཧེ་པི་ཨ་ཝར་ནང་ཚུད་ཀྱི་རེད། ཨ་ནི་ད་བོད་པ་རུ་དམིགས་བསལ་རུ་ཡིན་ན་ཡ་ཧེ་པི་ཨ་ཝར་ཡ་ཁ་ལོར་དུས་ཚོད་ཡོད་མ་རེད་ཡ། ཁྱོད་རང་ཚོ་ཞོགས་ཀས་སྔ་པོ་སླེབས་ནའི་རེད། དགོང་དག་ཕྱི་པོ་ཆུ་ཚོད་2་པ་དག་སླེབས་ནའི་རེད། ག་རེ་བཏུང་ནའི་ཡ། པེ་ཤ་ཚང་མ་ཧེ་པི་ཨ་ཝར་ག་ཅིག་པེ་ཤ་ནང་རེད་ཡ། ཨ་ནི་གོང་བེད་ཁེ་ཡོད་ད་བར་ནང་ནས་ཡ་གོང་ཁེ་ཤོས་འགྲོ་ཌི་རིང་སི་གོང་ཁེ་ཤོས་ལབ་ན་ཡ་ཨེ་ཝ་རེ་སི་རེད་ལབ་ན་འགྲིག་གོ་རེད་ཡ། ཨ་ནི་ཁྱོད་རང་ཚོ་གལ་སྲིད་ག་ལབ་རེད། དེ་ལ་རོགས་པ་མཉམ་དུ་དེ་ད་ས་ཆ་ཨེ་འདྲ་འགྲོ་ལ་འཛོམས་ངེས་འགྲོ་འགྲོ་ཨེ་འགྲོ་བྱེད་ན་ཡ་རི་ཛར་ཝེ་ཤན་བྱས་ལ་ཡ་པེ་ཤ་སྤྲད་དགོས་མི་འདུག་ཡ། ཁྱོད་རང་ཚོ་བས་དེ་ལ་ཁ་ལག་ཟ་ག་ཅིག་པེ་ཤ་དེ་མ་གཏོགས་ཨ་ནི་དམིགས་བསལ་བུག་བྱས་ལ་པེ་ཤ་རོ་ཨེ་འདྲ་སྤྲད་དགོས་མ་རེད་ཡ། ཡིན་ནའི་ཏིས་སྔ་སིང་སིང་བྱས་ནས་ལས་བྱེད་ག་བྱེད་ན་ཡང་ཡག་པོ་ཡོད་ར། ཡང་བ་ལ་མི་བཞག་ཡི་མ་ར། དཔེ་ཡག་པོ་འདུག་ག་ལབ་ན་ཀོ་ཙི་ཚ་བོ་བྱས་པ་རའི་ཝེ་ཊི་ཚ་ཏོག་གོ་མཐོང་གི་འདུག་བ་ཁོ་རང་ལ་བསྡད་ས་མང་པོ་དཔེ་འདུག་འདི་ཌན་སི་འཁྲབ་ནས་འགྲིག་གོ་ར། ད་ཨ་མ་ནི་རེ་ཌི་རེད་ཤག་ཌན་སི་འཁྲབ་པས། ད་ཨ་མ་ཁོ་རང་ཚོ་རྗེས་ལ་གུ་རུབ་ཚོ་དེ་ལེན་ལ་སྟ་ལེན་ཡོད། ཨ་ནི་ཡ་ཨ་ནི་ཁྱོད་རང་ཚོ་ཨེ་ཝ་རེ་སི་བར་ལ་ད་མང་ཆེ་འགྲོ་ཡུལ་གྱུར་ཡོད། ཨ་ནི་དེ་ཟ་ཁང་དེ་འགྲམ་ཁོ་རང་ལ་འདུག་སི་ཊེ་ཤན་ཐོན་བ་ད་ནི་ཁྱོད་རང་ཚོ་ཤར་ལེ་འགྲོ་ཡོད་ན་ད་ཡ། ཨ་ནི་ཨ་རག་འཐུང་ངེས་འགྲོ་ནའི་རེད། གུ་རུབ་པར་ཊི་འགྲོ་ཀེ་རོ་ཀེ་འགྲོ་ཚོགས་ནའི་རེད། ག་རེ་ཡིན་ནའི་ཚང་མ་ནི་དེ་ལེན་ནས་འགྲིག་ཤག་ནི་ཡ། སོ་ཕར་བར་ནང་རོན་ཁེ་ཤོས་དེ་རང་རེད་ཤག་ཨ་ནི་ཁྱོད་རང་ཚོ་ཡང་ཧེ་པི་ཨ་ཝར་ལབ་ནས་འགོ་ཚུགས་མེད་ན་ད་ཡ། ཨ་ནི་ཁོ་རང་ཚོ་གི་ཆུ་ཚོད་ཡ་ལི་མི་ཊི་བརྗོད་རེད། མང་ཆེ་12་ནས་སི་ཊར་ཊི་བྱས། ཨ་ནི་ཆུ་ཚོད་ག་ཚོད་དག་རེད་ཤག་དེ་ལས་ན་ཞོགས་ཀས་ཉིན་གུང་12་ནས་དགོང་དག་ཆུ་ཚོད་12་ཡ་ཞོགས་ཀས་12་འགྲོ་ལེ་ཡ། ཨེ་འདྲ་ན་ཧེ་པི་ཨ་ཝར་རེད་ཤག་ཨ་ནི་ནམ་རྒྱུན་དུ་བི་ཡར་འགྲོ་ན་སྒོར་མོ་9་འགྲོ་ཡིན་ན་ཨ་ནི་དེ་ལ་སྒོར་མོ་7་བཙོང་ཡ་འགྲོ་དང་ནམ་རྒྱུན་དུ་སྒོར་མོ་7་ཅ་ལག་ལ་ཡང་སྒོར་མོ་5་བཙོང་ཡ་འགྲོ་དང་ཨེ་འདྲ་འགྲོ་རེད་ཡ། ཨ་ནི་བོད་པ་རོ་ཡིན་པ་ཡིན་ན་ཨ་ནི་ཊའིམ་ཨན་ལི་མི་ཊེཌ་རེད། དགོང་དག་ཆུ་ཚོད་2་པ་དག་ཡིན་ནའི་རེད། ག་ཡིན་ནའི་རེད། ཨ་ནི་ཚང་མ་ཧེ་པི་ཨ་ཝར་པེ་ཤ་རང་སྤྲད་དགོས་རེད་ཡ། ཨ་ནི་ཧོ་འདི་ལ་ཡིན། ཨ་ནི་ཡ་བོད་པ་ཅིག་ཁ་ལག་ཟ་ན་ཁྱོད་རང་ཚོ་དེ་རང་ལ་ཡོད་རེད། ཨ་ནི་ཨིན་ཇི་ག་ཅིག་ཁ་ལག་ད་ག་ས་ཨོན་ཐེ་འགྲོ་ས་ནས་ཚང་མ་རག་ཡི་འདུག་དེ་ལ། ད་ང་ཚོ་འདི་ཤར་ལེན་མ་ཐོན་ད། ཨེ་ཝ་རེ་སི་གི་ཟ་ཁང་ཨེ་ཝ་རེ་སི་ཟ་ཁང་ཚ་བོ་དེ་སླེབས་ཡོད། ད་འདི་ཟ་ཁང་དཔེ་ནང་འགྲོ་འདི་ཡོ། ཁོང་ཚོ་མོ་ཡི་གེ་རེ་ན་མཐོང་སོང་། ནི་ཡ་ད་ཝའིབ་དཔེ་ཡག་པོ་འདི་ཡོ་དེ་ལ། ང་ཚོ་ཁ་ལག་ཟ་ཁ་ལག་རི་བིའུ་སྤྲད་ཡོ། ཞིམ་མདོག་དཔེ་དེ་ཡང་དེ་ཀ་སི་ཊོ་མར་མཐོང་ར་ཡང་ཝའིབ་དཔེ་ཡག་པོ་ད་དེ་ལ་དམིགས་བསལ་ཡོ། ས་ཆ་དཔེ་ཡག་པོ་འདུག་བྱུང་མ་ནི་ཁྱོད་ཚོ་དེ་ཡོང་གི་ར། ས་ཆ་ཨེ་ཌི་རེ་སི་ཨ་ཅག་ལུག་རེད་ཡོ་ཡུ་ཊུབ་ནང་། ད་མོག་ཊེལ་འགྲོ་ཡིན་ན་དེ་དངོས་གནས་བྱས་ན་སྒོར་མོ་9་རེད་འདུག་ཨ་ནི་བོད་པ་རོ་ཡིན་ན་ནི་སྒོར་མོ་6་རེད། སི་ཊར་ཊར་སླེབས་སོང་། ད་ལ་ཕིང་སླེབས་སོང་། ཞིམ་པོ་དེ། ཡ་ཁ་སང་ན་ཅང་ཡིན་ཡ་ཡ་ལ་ཕིང་ཟ་ངེས་འདུག་ཅེས་ཁྲོ་དེ་ཡོད་ད་ཡ། སོ་ཡ། དེ། གལ་ཞིམ་ཐལ། ཁ་ཡ་ཨོ་ཚོ་འདུག་མི་རང་སོའི་ཌའི་རེག་ཛིས་ཁན། ད་ངས་གྲང་ཐུག་སླེབས་སོང་། ད་ཁོ་ཨ་ཅི་ཅོ་མིན་ཅི་ཀིན་ཅོ་མིན་ཚ་བོ་སླེབས་སོང་། པཱ་ལགས་མ་ཅི་མོག་མོག་སླེབས་སོང་། མོག་མོག་དཔེ་ཞིམ་པོ་འདུག་ནང་གི་མོག་མོག་དང་གཅིག་པ་གཅིག་རྐྱང་རེད། སུབ་དཔེ་འདྲ་ཡག་པོ་འདུག་ཨ་མ། གུཌ་རེད་ཤག་ད། ཞིམ་པོ་དཔེ་འདུག་ཨ། སུབ་ཡོད་འདུག་དངོས་གནས། དེ་རིང་ཅི་ཀིན་ཅོ་མིན་ང་ཡིན་ཡོག་ཁ་ལག་ལ། དེ་རིང་ཅི་ཀིན་ཅོ་མིན་འགྲོ་ཟ་གི་འགྲོ་ཟ་ངས་ཅི་ཀིན་ཊའིབ་འགྲོ་ཞིག་ད་ངས་དེ། དྲི་མ་དེ་ཡོད་ཞིམ་པོ་དེ་ཡོད་ད་ཁ་ཆུ་ཐོན་ཡོད་རེད་ཞིག་རེད་ཞིག་ངས་རོལ་ཅིག་ཕྱིར་ར། སི་ཡོད་མ། ཡ་ཚེ་རིང་། ནམ་རྒྱུན་ཧ་གོ་ཟེར་ད། ཨའུ་ཡ། སྨྱོན་པ་རེད་ཤི་ད་ག་ལ་བར་ད་ཤེས་པ་ག་ལ་བར་པ་རེད། བོད་ཞིམ་པོ་འདུག་ནོ། ཐན་དུ་སླེབས་སོང་། ཏག་ཏག་རེད་ཤག་གླིང་ད་ཐན་དུ་འགྲོ་ཟེར་ར། གནམ་གཤིས་ཡོད་ཡག་པོ་འདུག་གནམ་གཤིས་ལ་པ་ཚ་བོ་ཚ་བོ། ཨ་ནི་ད་ང་ཚོ་ཁ་ལག་ཟ་ཚང་མ་བྱས་ཚར་ཡིན་ཡོ། ཞིམ་དྲགས་བྱུང་སོང་། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡ་ཤར་ལེ་འགྲོ་ལ་ཡོད་ནས་ཡོ་ཁ་ལག་རེད། ཉིན་གུང་འདི་ནས་མ་ཁ་ལག་འགྲོ་ས་ཊྲའི་འགྲོ་བྱེད་ཡོ། ཨ་ནི་བར་འགྲོ་དང་ཕ་རང་ལ་ཨེ་ཝ་རེསི་བར་གཞན་པ་ཡོད། གལ་སྲིད་ཁྱོད་རང་ཚོ་ཡ་ས་ཆ་ཆེས་འགྲོ་དགོས་ན་གཞན་པ་འདི་ནང་ལོགས་ལེན་བྱས་ཡོ། ཟ་ཁང་ཆུང་ཆུང་འགྲོ་འདུག་འགྲོ་བསམ་ར་ཡང་སི་ཀྲེ་ཊི་ས་ཆ་འདུག་ད་ཡང་བ་ལ་བབ་ར་ནི་ཡང་ཧའུ་ཡ་བོད་པ་ཁོང་སོ་སོ་གུ་རུབ་འགྲོ་ཡ་བ་ལ་ས་ཆ་མི་20་འགྲོ་ད་འདུག་ཡ། ཨ་ནི་ཁ་ལ་ཕུཊ་བོལ་འགྲོ་བཏང་ཕུཊ་བོལ་འགྲོ་ལྟ་བྱས་ཨ་ནི་པར་ཊི་འགྲོ་བཏང་ནས་རེད། འདི་ཟ་ཁང་འདི་རང་ལ་རེད། འདི་དོ་དེ་ཕ་ནི་སི་ཊེ་ཤན་དོ་སི་ཊེ་ཤན་ནས་འདི་སླེབས་པ་ད་འདི་རང་ལ་རེད། ཡ་ཨ་ནི་ཁ་ལག་ད་ཚང་མ་ཡ་གོང་ཏག་ཏག་འགྲོ་རེད་ཤག་ཁེའུ་འགྲོ་འདུག་ཨ་ནི་ཡ་ཕོ་ཕི་ཏེ་བྱས་ཡ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་གང་མང་མང་ཕེབས་རོགས་གནང་། ངེད་ཀྱི་ཨེ་ཌི་རེ་སི་དེ་མ་རང་བྲིས་ཡོད། ཨ་ནི་ཡ། ད་ང་ཚོ་ད་ལྟ་ཏེ་ཞིག་ད་ཕྱི་ལོགས་འགྲོ་ད་ག་སེ་ཅིག་སྐོར་ར་རྒྱབ་ཨ་ནི་ནང་ལོགས་འགྲོ་གི་རེད་གི་བྱས་ཡིན། ད་ང་ཚོ་ད་ལྟ་ཀེ་མར་སླེབས་ཡིན། ག་ལ་བ་རེད། ཧོ། དེ་ནས་མ་ང་སྒོ་ཆུ་ཆང་རོ་ཅིག་ཉོ་དགོས་ཡོད་ཡ། ང་རྗེས་ལ་ཁ་ལོ་རེ་ཌིཤ་ཀིམ་ཆི་རོ་ཅིག་བཟོ་དགོས་བསམ་སྟ། སོ་ཡ། ཨ་ནི་འདི་ནས་འདི་ཉོས་ནི་ནང་ལོགས་འགྲོ་རེད། ཁ་བ་དུ་བསྡད་འདུག་ད། སོ་ཚང་མ་བསྡད་འདུག་ཨ་ནི་ད་ལྟ་ནང་སླེབས་སོང་ཡིན། ཁྱོད་ཚོ་ཡ་ཅ་ལག་ཉོ་མཁན་ཚོ་སྟོན་དགོས་བསམ་སོང་། ཨ་ནི་ང་རྗེས་ལ་ཝི་ཀེན་ལས་ཀ་བྱ་འགྲོ་ར། ཨ་ནི་ངས་ཁྱོད་ཚོ་ཡ་རྗེས་ལ་འོང་ཝི་ཀེན་ག་ཅི་ངེད་ཀྱི་ལས་ཀ་བྱེད་ག་ཅི་ཉིན་མོ་དེ་སྟོན་དགོས་ཡ་ག་འདྲས་འགྲོ་འགྲོ་གི་ཡོད་མེད་བྱས། ཨ་ནི་ངའི་རོགས་པ་ཕ་ཡོད་ར་ངའི་གའུ། ཁོ་ལ་ཏ་པོ་ཀི་ཅིག་ཉོས་ཡིན་ཕ་ས་ཆུ་ཆུ་བྱས། ཨ་ནི་འདི་རྗེས་ལ་ང་ཚོ་དེ་མེན་འདི་ཉོ་འགྲོ་རེད་གོ་ཅུ་ཅང་། ཨ་ནི་ཀོ་རི་ཡན་ག་ཅི་པེ་པར་པེ་སི་ཊི་འགྲོ་རེད། ཨ་ནི་འདི་རྗེས་ལ་ང་ཚོ་ཨ་མ་གི་སོ་ཅུ་གཉིས་ཉོས་སོང་། གྲང་མོ་གྲང་མོ་ཡ། ཞིམ་མདོག་འགྲོ་རེད། ཨ་ནི་ད་ངས་དོ་ལོ་སྟོན་གོ་ར། ཨ་ནི་ངའི་སྤུན་ཀྱག་བུ་གི་ག་རེ་ཛ་ར་ནས་འདི་ཉོས་ས། ཧཱཕ་ཀོཊ། ཞྭ་མོ་ཡོད་ཀྱི་རོ་ཉོས་སོང་། ངས་ཊ་རའི་བྱས། ཨ་ནི་དེ་ལ་སྒོར་མོ་60་རེད་ཤག་ཁྱེད་ཀྱང་ར་ད། ཨ་ཅག་ངས་ཤི་དོང་ར། དེ་ཉིད་ལ་འོ་དེ་ཧབ་ཇེ་ཀེ་ཊི་ཁ་ཉོས་ལ་ནར་ད་ཡོད་དོ་ཡོད་དང་ལ་ཡང་ཞྭ་མོ་ཡོད་ཀྱི་ནང་རུ་དོ། ཁ་ན་ན་ང་ཚོ་ཧུ་ཌི་རུ་ཁྱོན། ཨ་ནི་ཧུ་ཌི་ག་ལ་ཡང་ད་ཧུ་ཌི་མང་པོ་ཡོད་ར་ཡང་ཧུ་ཌི་བེད་སྤྱོད་བཏང་བ་ར། ཧུ་ཌི་གཅིག་པོ་ཁྱོན་ན་དྲན་གི་དོ། ཨ་ནི་ཧུ་ཌི་ག་ལ་ཅིག་རུ་དོ། ཨ་ནི་ངས་ཅི་ཡ་དང་པོ་དེ་འདིར་དེ། ཀོཊ་འདི་ཉོས་ཡ། འདི་ཀོཊ་འདི་ལ་སྒོར་མོ་ག་ཚོད་རེད་ཤག་20་རེད་ཤག་ཡ། ངས་སྟོན་བ་ད། ད་ཁོང་ཚང་མ་སོ་བ་ཞིག་མཐོང་ཡོད་མ་རེད། ད་ང་ཉོས་དུས་ང་རང་གཅིག་པོ་ཉོས་ཡིན་པ་དེ། དགེ་འདུན་ལ་འགྲོ། ཨ་མ་དགེ་འདུན་ལ་འགྲོ་དུ་ར་དགེ་མི་ཨ་མ་འགྲོ། སྙིང་རྗེ་མོ་འདུག་དེ་སྙིང་རྗེ་མོ་མཐོང་སོང་ཡ། སོ་ང་ཉི་མ་ནས་འདི་ཉོ་དགོས་བསམ་ས་ཏག་ཏག་བ་ར་ད་རིང་ནང་རུ་མཐོང་སོང་། འདི་རྗེས་ལ་ངེད་ཀྱི་རས་ཁུ་ཐུང་ཞིག་ཉོས། ད་འདི་ཡང་རྐང་པ་གཏུབ་དགོས་རེད་ཡ། དེ་རས་ཁུ་ཐུང་འདི་ཆགས་ས་རེད། འདི་རྗེས་ལ་ང་དེ་གཏུབ་དགོས་རེད། འདི་རྗེས་སྒང་ལ་སེར་ངེད་ཀྱི་བེ་ཛར་ཉོས་པ་ད། ཁ་ལ་ན་ང་གཉིས་ནས་ཡ་ཅི་ཡ་ཁ་ལ་བ་རེད་དེ་པོ་རོ་ཕེ་ཤ་ནལ་ཌེ་རེ་སི་འགྲོ་དགོས་ཡོད་ད། དམིགས་བསལ་ང་བྷེ་ལེ་ཛར་ཀྲབ་ཀྲབ་ཡ་སའི་ཛི་ར་ཁག་པོ་བེད་དུ་ཡ། ད་རིང་this time fitting ཕི་རྐྱང་འགྲོ་ར་སོ་ནི་ང་ཚོ་སློབ་གྲྭ་ལེན་བྱས་ཡ། བདུན་ཕྲག་གཅིག་ནས་ཉི་མ་གཅིག་ང་ཚོ་ཅི་ནི་ཕོ་རུ་གྱོན་དགོས་རེད། སོ་ནི་ཐོ་རེ་སེར་ཉོས་པ་དེ་བྷེ་ལེ་ཛར། མདོག་ཧོ་རོ་ད་སའི་ཛི་ད་ལག་པ་ད་ཚང་མ་ཏག་ཏག་ད་རེད་ཤག་བས་གོ་དུང་བ་དེ་རིང་ཐུང་དེ་ཏེས་ཤིག་གཏུབ་དེ་ཨ་ནི། སོ་ཡ་ཨ་ནི། ཐེངས་ད་ག་རང་རེད་ནི་ཧུང་ཇུ་ད་གོ་དུང་དེ་ད་བྷེ་ལེ་ཛར་དེ་ལ་སྒོར་མོ་36་ལོ་ཞེ་ཤ་བསམ་ཤི་ཡ། 36 36་ནི་ངའི་ཨ་མ་ཡི་ག་རེ་ཉོས་ལ་ན་ར་ད་ཐོ་ལོ་དེ། དེ་ཡུ་ནི་ཀློ་ནས་གོ་དུང་ཉོས་སོང་། སྒོར་མོ་30། ད་ད་ཡག་དྲགས་འདུག་དེ་དྲགས་ད་ད། བ་ང་ཚོ་ཁར་ཏུ་ཡོད་རྒྱུ་ཅིག་ཡ་གོ་དུང་ཨ་མ་འདི་ཆ་ས། ཨ་ནི། འདི་ནེག་སི་ཨ་མ་གི་འདི། དེ་རབ་ཡུ་སི་བྱས་དེ་ད་ད་ནི་ཨེ་འདྲ་འགྲོ་སོ་ཊར་ཡ་ཀར་ཌི་གན། སྙིང་རྗེ་མོ་རོ་ད་དེ། ཨེ་འགྲོ་ཕྱིན་ཁྱོན་ནས་འགྲིག་ཤག་ནི། ལཱསི་ཊི་ལི་ཉ་མ་ཇི། དེ། ཤོ་པིང་ཤོ་པིང་རེད་ད་རེད། དེ་འདི་ཉོས་རེད། ཧུ་ཌི་ཊའིབ་ཏུ་སོ་ཊར་རོ་ཡ། ཡིན་དོ་ཧུ་དོ། སོ་ཡ་ནི། འདི་རྗེས་ལ་ལཱསི་ང་ཚོ་ལཱསི་ལ་ནའིཀ་འགྲོ་ཞིག་སྟོན་ཡ་འདི་ནི་ཁ་ལག་རེད། ཨ་ཅག་ཡ་ཇུ་ཏ་ནག་རོ་ཞིག་མཐོང་སོང་ཡ་ནི་ཁྱོད་ཚོ་ཇུ་ཏ་འདི་སྟོན་འོ་ར་ག་རེ་ཉོས་ཡོད་མེད། ད་རིང་ང་ཚང་མ་ཤོ་པིང་འདི་འགྲོ་བྱས་ཡ། དེ། ཏ་ཏ། སྙིང་རྗེ་མོ་དང་། སོ་ཡ་འདི་ལ་སྒོར་མོ་120་རེད་ཤག་ཡ། ད། ད་རང་རེད་ནི་བི་ཌིའོ་དེ་བརྙན་ཐུང་ད་རང་མཚམས་བཞག་ཡིན་ཡོད་ནི། ཡ་སི་ཊར་ཊིང་ནས་ངེད་ཀྱི་ཁ་ལག་རེད་ཁྱོད་ཚོ། དབང་རྒྱལ་ག་ཅི་ནི་ཀ་ཛིན་ང་ཚོ་ཀྲུ་རེ་ཕིལ་དང་ནི་ཤོང་ཙི་ལི་ཛིན་ཚོ་ཐེངས་མ་དང་པོ་ལྟ་ག་འགྲོ་རྒྱུ་ག་ཅི་འདི་རེད། འདི་རྗེས་ལ་ངས་འདི་ཀོན་ཊི་ནིའུ་བྱེད་ཡོད། ཨ་ནི་ཡ་ཚང་མ་དེ་ལ་ཉི་མ་དཔེ་སྐྱིད་པོ་བྱུང་སོང་། ང་ཚང་མ་མཉམ་དུ་བྱས་ཕེ་མི་ལི་ཊའིམ་བྱས་ཨ་ནི་ཁ་ལག་ཡང་བྱས་དཔེ་ཞིམ་པོ་ཟ་ཁང་གསར་པ་འགྲོ་མཐོང་འགྲོ་བྱེད་ར་ནི་སྐྱིད་པོ་འདུག་བོད་པ་ཟ་ཁང་ག་ཚོད་མང་ང་ཡོད་ན་ནི་ང་ཚོ་མང་ཆེ་ཊ་རའི་འགྲོ་བྱེད་ག་འགྲོ་ཡ་འགྲོ་ཡིན་དེ་ཡིན་ར། ཨ་ནི་ཡ་ངས་ཁྱོད་ཚོ་ཟ་ཁང་གསར་པ་དེ་ཅི་ཨེ་ཌི་རེ་སི་ཁྲིད་ཤག་གོ། ཨ་ནི་འགྲོ་ཡ་དྲན་པ་མ་བརྗེད་རོགས་བྱེད་ཡ། Until then, take care, bye bye. རྗེས་མ་ཉིན་ཐུག་གོ།